བར་སྐབས་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ཕྲན་བུ་ཇེ་བཟང་འགྲོ་བའི་ཁྲོད། ང་ཚོ་མང་དག་ཅིག་ནད་ཡམས་ལ་ཡ་ཞེད་སྣང་མེད་པའི་ཐོག་ནས་རྒྱུན་ལྡན་གྱི་འཚོ་བ་སྐྱེལ་ཡོད་ཀྱང་། ཉེ་ལམ་ནས་ཏོག་ནད་ཀྱི་ངོ་བོ་གསར་པ་འགྱུར་ལྡོག་ཕྱིན་ཏེ། སླར་ཡང་ནད་གཞི་ཁྱབ་གདལ་ཤུགས་ཆེར་ཕྱིན་པའི་གནས་སྟངས་ཆགས་ཡོད་པ་རེད། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡ། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཇི་བོ་དྷི་ཡ་སྨན་ཁང་ནང་ལ་ཡ་ཕྱག་ལས་གནང་བཞིན་པ་ཕྱི་ལུགས་སྨན་པ་བསྟན་འཛིན་སྙན་གྲགས་ལགས་གདན་ཞུས་ཀྱིས། ཏོག་ནད་ཀྱི་ངོ་བོ་གསར་པ་ཨོ་མི་ཁྲོན་ནད་གཞིའི་ཁྲོད་མང་ཚོགས་ནས་གཟབ་ནན་ག་རེ་གནང་དགོས་པའི་སྐོར་ལ་ཡ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། སྨན་པ་བསྟན་འཛིན་སྙན་གྲགས་ལགས། ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུས་པ་དང་ཆབས་ཅིག་ཉེ་བའི་ཆར་ནས་ད་རྒྱ་གར་གཙོས་པའི་རྒྱལ་སྤྱིའི་ཁྲོད་ལ་ཡ་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཤུགས་ཆེན་པོ་ཕྱིན་བྱས། ད་ལྟ་ཉི་མ་རེ་ལ་ཡ་ནད་གཞི་ཕོག་མཁན་མང་རུ་འགྲོ་བའི་གནས་སྟངས་ཆགས་ཡོད་རེད། ལྷག་པར་དུ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་རེད། ད་ག་ནང་བཞིན་དེ་ཡ་བཞུགས་སྒར་དྷ་རམ་ས་ལ་ལྟ་བུ་ལ་ཡ་ད་ལྟ་ཉི་མ་རེ་ལ་ཡ་ནད་གཞི་ཕོག་མཁན་མང་རུ་འགྲོ་བའི་གནས་སྟངས་ཆགས་ཡོད་རེད། ད་ལྟའི་ཆ་ལ་ཡ་ནད་གཞིའི་འགོས་ཁྱབ་ཤུགས་ཆེན་པོ་ཡོང་བསྡད་ཡ་དེ་ཏོག་དབྱིབས་གཉན་རིམས་ཀྱི་ད་ལྟ་ངོ་བོ་གསར་པ་ཨོ་མི་ཁྲོན་འདི་ལ་བརྟེན་ནས་ཡོང་བ་རེད་འདུག་ཞེས་ད་གསུང་གི་འདུག་སོང་ཙང་ཨོ་མི་ཁྲོན་ཟེར་ན་ད་ག་རེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་ལྟའི་གི་ཨོ་མི་ཁྲོན་གྱི་ཝེ་རི་ཡན་འདི་དང་ནད་རླབས་གཉིས་པའི་སྐབས་སུ་བྱུང་བའི་གི་ཌེལ་ཊ་ཝེ་རི་ཡན་འདི་གཉིས་བར་ལ་ཡ་ཁྱད་པར་ག་རེ་ཡོད་རེད། ལགས། བཀྲ་ཤིས་བདེ་ལེགས། ཚང་མ་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། ཨ་ནི་ད་ཨོ་མི་ཁྲོན་ལབ་ཡས་འདི་དམིགས་བསལ་གྱི་དེ་འགྱུར་བ་ག་རེ་རྦད་དེ་ཏོག་དབྱིབས་གཉན་རིམས་19་དང་གཅིག་པ་ཆགས་ཀྱི་ཡོད་རེད། ཏོག་དབྱིབས་གཉན་རིམས་19་གི་ད་འབུ་སྲིན་དེ་བཟོ་མཁན་ཅིག་ཡོད་རེད་བ། ཏོག་དབྱིབས་འདི་དང་རྣམ་པ་འགྱུར་བ་ཅིག་གཟུགས་པོའི་གི་ཆ་ཤས་འདི་ཚོ་དང་ཨ་ནི་ནང་ལོགས་ཀྱི་ད་རིགས་རྫས་ལབ་ཀྱི་རེད་བ། ད་འབུ་ཁོ་རང་གི་རིགས་རྫས་འདི་ལ་ཡ་འགྱུར་བ་ཆུང་ཆུང་ཅིག་ཕྱིན་བྱས། ཨ་ནི་གཟུགས་པོའི་གི་རྣམ་པ་འདི་ད་ཕྱིའི་རྣམ་པ་འདི་ཏོག་ཙམ་མ་འདྲ་ཆགས་པ་འདི་ལ་ཡ་ཨ་ནི་ཨོ་མི་ཁྲོན་མིང་བཏགས་པ་རེད། སྤྱིར་བཏང་ད་ད་ལྟ་འདི་ནད་རླབས་གསུམ་པ་བརྩི་གི་ཡོད་རེད་བ། རྒྱ་གར་ལྟ་བུ་ཡིན་ན། ནད་རླབས་གཉིས་པ་འདི་ད་ན་ནིང་སྤྱི་ཟླ་རྒྱ་གར་རྒྱལ་ཡོངས་འགྲོ་དེ་ལ་ད་སྤྱི་ཟླ་4་པ་5་པ་འདི་བར་དེ་བྱུང་སོང་བ། ད་འདི་ལ་ཡ་ཌེལ་ཊ་བཏགས་ཤག་ར། ཡིན་རྒྱུ་འདི་གའི་ཚིག་བཏགས་སྟངས་འདི་ད་གྷི་རིག་ད་འདི་འདྲས་ཀྱི་ཨལ་ཕ་བེཊ་ཅིག་ཡོད་ར། ཁོང་ཚོས་ཀྱི་ཀ་ཁ་ག་ང་བྱས་འོ་འདིའི་ཚིག་ཐོག་ནས་བཏགས་ཡོང་གི་ཡོད་རེད། ཨ་ནི་མིང་བཏགས་སྟངས་མ་འདྲ་ཅིག་ད་རྣམ་པ་འགྱུར་བའི་གི་ཏོག་དབྱིབས་ཅིག་ཆགས་བསྡད་ཡོད་རེད། དེ་མ་གཏོགས་གཞན་ག་ས་ཏོག་དབྱིབས་མ་ཡིན་པ་ཅིག་མ་འདྲ་ཅིག་ད་འདི་འདྲ་གང་ཡང་མ་རེད་ལ། ལགས་སོ། ཨ་ནི་ཨེམ་ཆི་ལགས། ད་ལྟ་ཨོ་མི་ཁྲོན་གྱི་ད་ནད་གཞི་དེ་ཕོག་པ་ཡིན་ན་ཡང་ནད་རྟགས་འདྲ་བོ་ཅིག་ཡང་ཁོ་ཌེལ་ཊ་ཝེ་རི་ཡན་དང་བསྡུར་བ་ཡིན་ན་ནད་རྟགས་ཡང་ཁྱད་པར་འདྲ་བོ་ཅིག་ག་རེ་ཡོད་རེད་ལགས། སྤྱིར་བཏང་ཆམ་པའི་གི་ནད་རྟགས་དེ་ཚོ་འདྲ་བོ་ཡིན་པ་ལ་ཡང་འགྱུར་བ་ཏོག་ཙམ་ཏོག་ཙམ་དེ་སྔ་མོ་ཌེལ་ཊ་དང་འདི་གཉིས་བསྡུར་བ་ཡིན་ན་ཏོག་ཙམ་མ་འདྲ་ཅིག་འདུག་ལ། ཌེལ་ཊ་དེ་དང་པོ་དེ་ཕལ་ཆེར་ལ་ཚ་བ་ཤུགས་ན་ཚ་སྡུག་ག་ན་མཁན་དེ་ཚོ་ཚ་བ་ཤུགས་ཆེན་པོ་ཞེ་པོ་འབར་ཡོང་གི་ཡོད་རེད་བ། ད་ལྟ་ཨོ་མི་ཁྲོན་འདི་ཡིན་ན་ཚ་བ་ཞེ་དྲག་མེད་མཁན་འདུག་ཚ་བ་ཧབ་ཙམ་ཡོད་མཁན་འདུག་ཚ་བ་ཨོ་ཙམ་ཡོད་མཁན་འདུག་ད་ཡང་ཚ་བ་ཞེ་དྲག་མེད་པ་ཅིག་ལ་ཡང་རུས་ཟུག་འདྲ་རྒྱབ་གྲང་ཤུམ་རྒྱབ་བྱས་བྱས་འདི་འབོལ་པོ་རེད་ཤག་ཨ་ནི་གཉིས་པ་འདི་ཨོ་མི་ཁྲོན་འདི་སྐབས་ལ་གློ་འདི་ག་རེ་ཟ། གློ་ཏོག་ཙམ་ཅིག་ཉི་མ་དང་པོ་གཉིས་པ་ཁོ་རང་ནས་གཟུགས་པོ་མ་བདེ་བྱེད་དུས་སྐབས་ལ་གློ་ཅིག་བརྒྱབ། ཨ་ནི་ལུད་པ་ཏོག་ཙམ་འཁོར་བསྡད་མཁན་འདྲ་བོ་ཅིག་ཨ་ནི་སྔ་མོ་ཌེལ་ཊ་སྐབས་འདི་ལ་གློ་འདི་ཕྱིས་སུ་ཡོང་གི་འདུག་བ། དང་པོ་ཉི་མ་ཁ་ཤས་ཅིག་གློ་ཞེ་དྲག་མེད་པ་བྱས། ཕྱིས་སུ་གློ་ཡོང་དུས་གློ་སྐམ་པོ་ཤུགས་ཆེན་པོ་ཞེ་པོ་རྒྱག་མཁན་ཅིག་ད་འདི་འདྲས་ཀྱི་ཁྱད་པར་ཅིག་འདུག་དེ་ནས་ད་ལྟའི་ཨོ་མི་ཁྲོན་འདི་ལ་ཡང་མིད་པ་དེ་ཤུགས་ཆེན་པོ་མ་བདེ་བྱེད་མཁན་དེ་དཔེ་འབོལ་པོ་རེད་ཤག་སྔོན་མ་ཡིན་ན་མིད་པ་མ་བདེ་ཡོང་གི་འདུག་སྟེ། ཡིན་ནའི་ད་རེས་འདི་ལ་དམིགས་བསལ་གྱི་མིད་པ་དཔེ་བདེ་པོ་ཞེ་པོ་མི་འདུག་མིད་པ་ཅིག་མང་པོ་ཅིག་ད་མང་པོ་ཅིག་ལ་དཀའ་ངལ་ཆེ་ཤོས་དེ་ཡུན་རིང་པོ་ལྷག་ཡ་དང་ཨ་ནི་དང་པོ་འགོ་བཙུགས་དུས་ནས་མིད་པ་མ་བདེ་དེ་ཤུགས་ཆེན་པོ་ཅིག་འོ་དེ་འདྲས་ཅིག་གསུངས་བསྡད་ཀྱི་འདུག་ལ། གཞན་སྤྱིར་བཏང་རུས་ཟུག་རྒྱབ་པ་དང་དང་ག་བརླག་པ་དང་འདི་གའི་འདྲ་བོ་འདྲ་བོ་རེད་ཤག་ཨ་ནི་ཡང་འགྱུར་བ་གཞན་པ་ཅིག་ལ་སྔ་མོ་འདི་ལ་ཡང་བྲོ་བ་དང་དྲི་མ་བརླག་འདུག་ཟེར་མཁན་འདི་ད་བརྒྱ་ཆ་30་40་ནང་ལ་ཤུགས་ཆེན་པོ་ཡོད་རེད། ད་རིང་འདི་ལ་བྲོ་བ་དང་དྲི་མ་བརླག་ཡ་འདི་ད་ཕལ་ཆེར་རྩ་བ་རང་ནས་མི་འདུག་ད་ཨོ་མི་ཁྲོན་འདི་ཡིན་ན་བྲོ་བ་དྲི་མ་འདི་རང་ཅག་སྤྱིར་བཏང་ཁ་ལག་དང་ག་ཞན་པ་འདི་ཚོ་ད་འདུག་སྟེ། བྲོ་བ་དང་དྲི་མ་དམིགས་བསལ་གྱི་ད་ཅིག་བརླག་འདུག་ལབ་ཡ་འདི་མི་འདུག་ལགས། ཨ་ནི་ད་ཐབས་ཤུགས་འདི་ལ་འདི་རེད་ཤག་ཨོ་མི་ཁྲོན་འདི་ཡིན་ན་ན་ཚ་འདི་ཉི་མ་གསུམ་བཞི་ནས་ནད་རྟགས་ཆོད་འགྲོ་མཁན་འདྲ་བོ་ཅིག་དམིགས་བསལ་གྱི་ཚ་བ་དང་འདི་གའི་གློ་ཤུགས་ཆེན་པོ་རྒྱག་ཡ་ནད་རྟགས་ཆོད་འགྲོ་མཁན་འདྲ་བོ་ཅིག་ད་མིད་པ་མ་བདེ་ཅིག་དང་ཅིག་གཟུགས་པོ་ཏོག་ཙམ་སྐྱོ་ལང་ལང་སྐྱོ་བོ་འདྲ་བོ་ཅིག་ད་བསྡད་ཀྱི་འདུག་ཨ་ནི་ཉི་མ་གསུམ་བཞི་དེ་འདྲའི་ལྔ་ཙམ་ཅིག་སླེབས་དུས་ག་ལ་མི་ནམ་རྒྱུན་ནང་བཞིན་ད་ཐང་པོ་འདུག་ལབ་ཡ་ཅིག་འདུག་ ཨ་ནི་བྱེད་དུས་ག་ལ་དྲག་སྐྱེད་དེ་མགྱོགས་པོ་འདུག་སྤྱིར་བཏང་ལའང་འགོས་བདེ་བོ་ཅིག་ད་རེད་འདུག་སྟེ་དྲག་སྐྱེད་དེ་མགྱོགས་པོ་འདུག་སྔ་མོ་དེ་ལ་ཡང་མི་མང་པོ་ཅིག་ལ་ཡང་དྲག་སྐྱེད་མགྱོགས་པོ་མ་ཡོང་བ་བྱས། ཨ་ནི་ཡང་ཨོག་སི་ཇན་ད་འཚོ་རླུང་དམའ་རུ་ཕྱིན་པ་དང་སྨན་ཁང་བསྙེན་དགོས་ཡ་གི་གནས་སྟངས་དེ་སྔོན་མ་དེ་མང་ང་ཅིག་ད་ལྟའི་ཉུང་ང་རེད་ཤག་ལགས་སོ། ལགས་སོ། ད་ལྟའི་ཆ་ལ་ཡང་ནད་གཞི་ཤུགས་ཆེན་པོ་ཁྱབ་ཡ་དེ་ཨ་ནི་ཅིག་ཏོག་དབྱིབས་ཀྱི་རྣམ་པ་ག་རེ་ཆགས་ཀྱི་ཡོད་རེད། ཌེལ་ཊ་ཆགས་ཀྱི་ཡོད་རེད། ཨོ་མི་ཀྲོན་ཆགས་ཀྱི་ཡོད་ན། ད་འཛམ་གླིང་ཡོངས་ལ་ཞུ་དུས་སའུཐ་ཨ་ཧྥི་རི་ཀ་ནས་ཕྱིན་ནས་ད་དེ་རྩད་གཅོད་ཕོན་ཆེན་པོ་ཐུབ་པ་འདི་ད་སའུཐ་ཨ་ཧྥི་རི་ཀ་ནས་ཆ་བཞག་གི་འདུག་ད་ད་ལྟའི་ཟླ་བ་གཉིས་ཙམ་གོང་ནས། ཨ་ནི་སའུཐ་ཨ་ཧྥི་རི་ཀ་ལ་ག་འདྲའི་འདྲ་བོ་བྱུང་ཡོད་མེད་འདི་གི་ད་དཔེ་མཚོན་འདྲ་བོ་འདི་ད་འཛམ་གླིང་ཡོངས་ལ་གཅིག་པ་བྱེད་ཀྱི་འདུག་ད་ཌེལ་ཊ་དང་ཌེལ་ཊ་དང་འབྲེལ་བ་བྱེད་ཡོད་རེད་བ། འདི་གས་འདི་ཚང་མ་གཅིག་ཨ་ནི་ཨོ་མི་ཀྲོན་འདི་གི་ཕར་ད་དབྱིན་ཇི་སྐད་དུ་མ་སོང་ན་རི་པི་ལེ་སི། ཌེལ་ཊ་འདི་ཕར་འདུག་སེ་ཡལ་ཕྱིན་ཨ་ནི་ཡང་ཚང་མ་ཨོ་མི་ཀྲོན་ཆགས་ཡ་འདི་ཆགས་ཀྱི་འདུག་གང་ལྟར་རྒྱ་གར་ནང་ལོགས་ལྟ་བུ་ཆ་བཞག་ན་མུམ་བའི་ལ་ད་ཤུགས་ཆེ་ཤོས་འདི་ག་དུས་ནས་དང་པོ་ཡོང་གི་འདུག་ཝེབ་འདི་ནད་རླབས་འདི། བྱེད་དུས་ད་ད་ལྟ་མུམ་བའི་ལྟ་བུ་ཆ་བཞག་ན་དང་པོ་ཕལ་ཆེར་ཌེལ་ཊ་རེད། དེ་ནས་ད་ཟླ་བ་གཅིག་བདུན་ཕྲག་གསུམ་ཙམ་ཕྱིན་ཚར་བ་བཞི་ཙམ་ཕྱིན་ཚར་རེད། ད་མུམ་བའི་ལ་སླེབས་ནས་དེ་དུས་ག་ལེ་ག་ལེ་ཁོང་ཚོས་ཉམས་ཞིབ་པ་ཚོས་དེ་བརྟག་དཔྱད་བྱེད་དུས་ག་ལ་འདི་ལ་ཡང་དམིགས་བསལ་བརྟག་དཔྱད་དེ་འདྲ་བྱས་ཡོད་རེད། ཌེལ་ཊ་རེད། ཨོ་མི་ཀྲོན་རེད་ལྟ་ཡ་དེ་ཡོངས་གྲགས་ལ་ཁྱབ་འདི་བྱེད་དགོས་མ་རེད། ད་ཁོང་ཚོས་ཀྱི་འདུག་ལྟ་དུས་ག་ལ་ད་90%་ནས་95%ཨ་ནི་ཌེལ་ཊ་རེད་ཤག་ཁ་ས་དགོངས་དག་ཨོ་མི་ཀྲོན་རེད་ཤག་ད་མུམ་བའི་འདྲ་བོ་ཡིན་ན་ད་ག་ནང་བཞིན་པའི་ཨ་ནི་འདི་པེ་ཊརན་བརྗོད་རོགས་འདི་གི་འགྲོ་སྟངས་འདི་ཨ་ནི་འཛམ་བུ་གླིང་ཡོངས་ལ་ད་རྒྱལ་ས་དང་ད་གྲོང་གསེབ་ཁག་ཡིན་ན་ག་བ་ཡིན་ནའི་ཡོངས་ལ་ད་འདུག་བྱས་བྱས་དེ་ཁྱབ་གདལ་འགྲོ་སྟངས་འདི་འགྱུར་ལྡོག་འགྲོ་སྟངས་འདི་གཅིག་པ་རེད། ད་དེ་བྱེད་དུས་ད་ད་ལྟ་ཉེ་བའི་ཆར་ལ་ལྡི་ལི་འདྲ་པོ་ཡིན་ན་ད་ཨོ་མི་ཀྲོན་རྐྱང་རེད། ཕལ་ཆེར་ད་མཁས་དབང་དེ་ཚོས་ཀྱིས་ད་རོབ་ཚོད་བཤད་དུས་ག་ལ་80%ཞིག་ནི་ཨོ་མི་ཀྲོན་རེད་ཤག་ཨ་ནི་དེའི་ལྷག་མ་དེ་ད་ཌེལ་ཊ་འདུག་ཨ་ནི་ཡང་རྙིང་པ་དེ་འདྲ་ཡོད་རེད་བ། དེ་འདྲས་ད་པར་སེན་ཊེཇ་གཅིག་གཉིས་དེ་འདྲ་བཤད་ཀྱི་འདུག་ད་གང་ལྟར་མེད་ཡོངས་ཁྱབ་དེ་ཌེལ་ཊ་ཡིན་པ། གལ་སྲིད་ཏོག་དབྱིབས་ཀྱི་གཉན་རིམས་དེ་ན་སྟངས་ནད་ལུགས་གཅིག་པ་བྱས་དེ་འདྲ་ན་བ་ཡིན་ན་ད་ཨོ་མི་ཀྲོན་ཡིན་པ་ཁྱབ་བྱས་བྱས་འདུག་བྱས་བྱས་བཤད་དགོས་ལ། དམིགས་བསལ་གྱི་བརྟག་དཔྱད་ད་སྒྲུབ་མི་དགོས་པའི་ཐོག་ནས། ལགས་སོ། སྤྱིར་བཏང་གི་ད་ལྟ་མང་པོ་ཞིག་ད་སྔོན་ཁབ་དང་པོ་དང་གཉིས་པ་གཉིས་ཀ་ཅིག་ད་བརྒྱབ་ཟིན་པ་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་ཆ་མཚོན་པ་ཡིན་ན་ད་ལྟ་བུ་སི་ཊར་ཤོཊ་ནུས་སྤར་གྱི་སྔོན་ཁབ་དེ་བརྒྱབ་ཡག་གི་དུས་ཚོད་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ད་ལྟའི་ཆ་ལ་ཡ་ཅིག་ནད་གཞི་འགོས་ཁྱབ་ད་ཆེན་པོ་ཡོང་བསྡད་ཡ་དེ་ཡང་ག་རེ་བྱས་ནས་ཡོང་བ་ཆགས་ཡོད་ན། ཨ་ལས་ད་ད་ལྟའི་གོང་དུ་ཞུས་པ་ནང་བཞིན་རེད། འབུ་འདི་གི་གཟུགས་པོའི་གི་རིགས་རྫས་ནས་རྣམ་པར་འགྱུར་བ་ཞིག་ཆགས་པ་རེད་བ། དེའི་རིགས་རྫས་འགྱུར་དུས་ག་ལ་ཕྱིའི་གི་དབྱིབས་དེ་འགྱུར་འགྲོ་རེད་བ། ད་ང་ཚོ་ཚན་རིག་ཐོག་ནས་འདི་མ་ཞུས་པ་ཡིན་ན་ད་ལྟ་S gene drop out ད་འབུ་གི་གཟུགས་པོའི་ནང་ལོགས་ཀྱི་ད་མིང་བཏགས་སྟངས་ཀྱི་ཐོག་ནས་རེད་བ། S gene ལབ་ཡ་ཅིག་མིང་ཅིག་ཡོད་རེད་བ། ད་དེའི་ནང་ལོགས་ལ་འོ་འདི་ད་ད་ལྟ་ཌེལ་ཊ་ལ་ཡོད་པ་བྱས། ཨ་ནི་ཨོ་མི་ཀྲོན་ལ་མི་འདུག་དེ་བྱེད་དུས་གཟུགས་པོའི་གི་ནམ་རྒྱུན་གྱི་ཏོག་དབྱིབས་ཀྱི་རིགས་རིགས་གཅིག་ལ་ཡ་སེམས་པ་རང་མགོ་སྤྲོ་ཡ་རྒྱུ་ད་འདི་འདི་འདྲ་རང་བསྡད་མི་འདུག་ད་ཁོ་བ་ར་བོ་རེ་འགྲོ་ཅིག་ཆགས་བྱས་གཟུགས་པོ་འདི་འགྱུར་བྱས། དེ་བྱེད་དུས་ག་ལ་ད་ད་ལྟ་གསུང་དུས་ག་ལ་འདི་གི་འགྱུར་བ་ཅིག་འགྲོ་དུས་ག་ལ་ཨ་ནི་ཁོ་གི་འདི་གི་ཤུགས་ཆེ་ཆུང་དང་ངར་ཆེ་ཆུང་དང་འགོས་བདེ་ལོས་མིའི་གཟུགས་པོའི་ནང་ལོགས་ལ་འཛུལ་བདེ་ལོས་དང་ད་དེ་ནས་གང་ཅི་ཁོ་གི་ཅིག་འགྱུར་བ་མང་པོ་ཅིག་ཕྱིན་བྱས་ཨ་ནི་ཁྱད་པར་ཅིག་བཟོས་འདུག་ལགས། ལགས་སོ། ལགས་སོ། འདི་ནས་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ཡང་ད་ལྟ་ཁག་ཅིག་གིས་དེ་སྔ་ད་ལྟ་ཏོག་དབྱིབས་ད་ནད་གཞི་ཕོག་ཚར་བ་ཡིན་ན་ད་ལྟའི་ཆ་ལ་ཡང་ཕོག་གི་མ་རེད་དེ་འདྲས་གསུང་མཁན་འདུག་ཡང་འདི་ཅིག་ཏག་ཏག་ག་ཚོད་ཆགས་ཡོད་རེད། ཨ་ལས་ལོ་ལོ། ལགས་འོང་། ད་འདི་བྱེད་དུས་ག་ལ་ད་ངས་ད་ལྟ་ཞུས་པ་ནང་བཞིན་ཁོའི་གཟུགས་པོ་འདི་འགྱུར་ཚར་དུས་ག་ལ་མིའི་གཟུགས་པོའི་ནང་ལ་འཛུལ་སྟངས་དང་ཅིག་གི་ནང་ལོགས་ཀྱི་གཏིང་ལ་འགྲོ་སྟངས་དང་ན་ཚ་བསླང་སྟངས་འདི་ལ་ཁྱད་པར་ཅིག་ཡོང་གི་ཡོད་རེད་ལ། ད་སྔ་མོ་འདི་ན་ཚར་ན་ད་ལྟའི་འདི་ན་གི་མ་རེད་ད་རྩ་བ་རང་ནས་ལབ་ཐུབ་ཀྱི་མ་རེད། ཨ་ནི་ཡང་ཁབ་བརྒྱབ་པ་དང་འདི་འདྲ་ཡོད་ན་ཡང་ད་ལྟའི་ན་ཚ་ཨོ་མི་ཀྲོན་འདི་འཛུལ་གྱི་མ་རེད་ལབ་ཐུབ་ཀྱི་མ་རེད། བྱེད་དུས་ག་ལ་ལགས་སོ། ད་ཡིན་རྒྱུ་ག་རེ་ཞིག་ལབ་ན། སྔ་མོ་ན་བ་དང་ཁབ་བརྒྱབ་པ་འདི་འདྲ་ཡིན་ན་བརྒྱ་ཆ་སྔོན་མ་ཡིན་ན་ཁབ་བརྒྱབ་དུས་ག་ལ་90%་ཙམ་95་ཙམ་པོ་རོ་ཊེག་ཤན་འདུག་གསུང་གི་ཡོད་རེད་བ། ད་ད་ལྟའི་འདི་ལ་བརྒྱ་ཆ་འདི་མར་50་དང་འདི་འདྲ་ལ་མར་ཟག་ཤག་ཡིན་ནའི་ཁབ་དང་འདི་ཚོའི་གི་བརྒྱབ་ནི་སྔ་མོ་ན་རྒྱུ་འདི་ན་ན་ཡིན་པ་ཡིན་ན་འབུ་འདི་ད་ལྟའི་ཨོ་མི་ཀྲོན་འདི་འཛུལ་ཐུབ་ཀྱི་མ་རེད་ད་རྩ་བ་རང་ནས་གསུང་གི་ཡོད་མ་རེད། འདི་འབུ་འདི་གཟུགས་པོ་ནང་ལ་འཛུལ་གི་རེད། གཟུགས་པོ་ལ་ཡོང་གི་རེད། གཟུགས་པོ་ལ་ཡ་ད་ཁ་དང་སྣ་ནས་རེད་བ་ཕལ་ཆེར་ཤུགས་ཆེ་དེ། འདི་དབུགས་ཀྱི་ཐོག་ནས་ཡར་འཛུལ་གྱི་རེད། ཡིན་ནའི་འཛུལ་ཚར་དུས་ག་ལ་ཁོའི་གི་ནང་ལོགས་ལ་ད་ཁོའི་གི་གཟུགས་པོ་ལ་གནོད་སྐྱོན་བྱེད་ཡས་ཡོད་རེད་བ། འདི་ཨ་ནི་ཚབས་ཆེན་པོ་ཁོ་རང་གི་བཏང་ཡས་ཀྱི་འབུ་འདི་ལ་ནུས་པ་ཡོད་ནའི་གཟུགས་པོ་དེ་ཨ་ནི་གྲ་སྒྲིག་རེད་ཤག་འབུ་འདི་ལ་གདོང་ལེན་བྱེད་ཡས་ཀྱི། བྱེད་དུས་སྐབས་ལ་ད་འདི་ལ་ང་ཚོ་immune memory ཞིག་རེད། གཞན་པ་འདི་ལ་antibody response དེ་གཉིས་ཀྱི་ཐོག་ནས་འགྲོ་གི་རེད་བ་ལ། གཟུགས་པོ་གི་ད་ག་ལབ་དགོས་རེད། གདོང་ལེན་བྱེད་སྟངས་འདི་ད་ཕྱི་ནས་ཡ་ནད་འབུ་ཅིག་ཡར་འཛུལ་ཡོང་དུས་སྐབས་ལ་དེ་བྱེད་དུས་ཨ་ནི་སྔ་མོ་ན་ཡོད་ན་ནི་ད་ཟླ་བ་ལྔ་དྲུག་ཅིག་ནི་antibody response ཟེར་བསྡད་ཡོད་རེད། ཁབ་ད་ལྟ་ཉེ་ཆར་བརྒྱབ་ཡོད་ན་ནི་antibody response ཟེར་བསྡད་ཡོད་རེད། འདི་མ་ཡིན་ན་ད་ལྟ་immune memory ལ་ཞུ་ཡས་དེ་ད་གང་ལྟར་མེད་འགྲོ་སྟངས་མང་པོ་ཅིག་གི་ཐོག་ནས་གཟུགས་པོ་ལ་ཡ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་འབུ་དེ་གཟུགས་པོ་ལ་འཛུལ་གྱི་རེད། ཨ་ནི་ཡིན་ནའི་ཚབས་ཆེན་པོ་ན་བ་དང་འདི་འདྲའི་ཡོང་ཡས་ཀྱི་chances དེ་ག་ལབ་དགོས་རེད། ཉེན་ཁ་འདི་ད་དཔེ་ཆུང་ཆུང་རེད་ཤག་དེ་བྱེད་དུས་སྔ་མོ་ན་ཡོད་ན་ཅིག་ད་ལྟའི་འདི་ལ་ཡ་སྡུག་ཅག་མ་ཆགས་ཡས་ལ་ཕན་ཏོག་ཙམ་ཐོགས་ཀྱི་ཡོད་རེད། ད་ནང་བཞིན་ཁབ་བརྒྱབ་ཡོད་ནའི་ན་ཚ་འདི་གཟུགས་པོ་ནང་མ་འཛུལ་ཡས་ལ་བཀག་ཐུབ་ཀྱི་ཡོད་མ་རེད། འཛུལ་ཚར་བའི་རྗེས་ལ་ཡ་སྡུག་ཅག་ཆགས་མ་ཆགས་ལ་ཡ་འདི་ལ་ཡ་ཨ་ནི་ཏན་ཏན་ཕན་གྱི་འདུག་འདུག་བྱེད་ཀྱི་རེད་ཤག་ལགས། ལགས་སོ། ད་གིན་གོང་ལ་སྨན་པ་གཉན་ཁྲི་ལགས་ཀྱིས་གསུངས་སོང་། ད་ལྟའི་ཆ་ལ་ཡ་ནད་གཞི་ཕོག་མཁན་ཡིན་ན་ད་ལྟ་ཅིག་ད་མགྱོགས་པོ་དྲག་འགྲོ་ཡ་ཅིག་འདི་དང་ཨ་ནི་ད་ག་ནང་བཞིན་ཡང་ད་ལྟ་ཟུར་བཀག་མཚོན་པ་ཡིན་ནའི་ལས་ད་ཉི་མ་10་ཁ་ཅིག་ལ་ད་ཉི་མ་10་དང་7་རེད། ཡང་ས་ཆ་ཁ་ཤས་ལ་ཡང་ད་ལྟ་ཉི་མ་5་དེ་ད་དེ་འདྲའི་གི་ཟུར་བཀག་ལ་ཅིག་དུས་ཡུན་འདི་ལ་འགྱུར་བ་ཐེབས་ཤག་སོང་ཙང་ཨེམ་ཆི་ལགས་ངོས་ནས་འདིའི་ཐོག་ལ་ཡང་གཟིགས་ཚུལ་ག་འདྲ་བྱུང་སོང་། ད་ག་ནང་བཞིན་ཡང་ཟུར་བཀག་གི་ད་དུས་ཡུན་འདི་ག་ཚོད་བསྡད་དགོས་ཀྱི་ཡོད་རེད་ད་ལྟའི་ཆ་ལ་ཡང་། ད་དེ་རྒྱལ་ཁབ་མ་འདྲ་མ་འདྲ་ལ་ཡ་ཟུར་བཀག་གི་བསྡད་ཡས་ཀྱི་དུས་ཡུན་འདི་དང་ཡང་ཟུར་བཀག་བསྡད་ཚར་བའི་རྗེས་ལ་བརྟག་དཔྱད་བྱེད་དགོས་ཡོད་མེད་དང་ནེ་གེ་ཊིབ་ཆགས་འདུག་མི་འདུག་ལྟ་ཡ་འདི་ལ་ད་ལུང་པ་སོ་སོ་སོའི་གི་དཔལ་འབྱོར་གྱི་བབ་དང་ཡང་ལས་ཀ་དང་དེ་འདྲ་ལ་ཡ་མི་དགོས་ཡོད་མེད་དང་ལས་གནས་ཀྱི་བབ་དང་དེ་ལ་མང་པོ་ཅིག་འདུག་ད་ཨ་རི་འདྲ་བོ་ཡིན་ན་ནི་CDC་གི་དེ་ཉི་མ་5་ཅིག་རེད་འདུག་དེ་ནས་ཊེ་སི་ཊི་བྱེད་ཅིག་ད་རྒྱ་གར་འདྲ་བོ་ཡིན་ན་ICMR་དང་དེ་ཚོའི་དང་རྒྱ་གར་Ministry of Health་གི་guide lines་ནང་ལོགས་ལ་ཨ་ནི་འཕྲོད་ལས་པ་དང་འཕྲོད་ལས་པ་མ་ཡིན་པ་ལ་ཡང་ཁྱད་པར་ཆུང་ཆུང་ཅིག་ཡོད་རེད། ད་ངས་སྤྱིར་བཏང་དེ་སྤྱི་ཡོངས་དེ་ཞུས་བཞག་ན་ཨ་ནི་ཡང་ནད་རྟགས་ཡོད་པ་དང་མེད་པ་ལ་ཡང་ཁྱད་པར་ཆུང་ཆུང་འདྲ་བོ་ཅིག་རེད། གལ་སྲིད་ད་ནད་རྟགས་མེད་པ་དབང་དུ་བཏང་ན་ཨ་ནི་བརྟག་དཔྱད་བྱས་ནས་ད་པོ་ཟི་ཊིབ་ཐོན་པ་བྱས། གང་ལྟར་མེད་རྒྱུ་མཚན་མང་པོ་ལ་བལྟས་ནས་བརྟག་དཔྱད་བྱེད་པ་ཡོང་སྲིད་ར། ད་ཀོན་ཊེག་བྱུང་བ་དང་དེ་འདྲའི་འདྲ་བོ་ཡིན་ན་འདི་གའི་དེ་ཊེ་སི་ཊི་གཉིས་པ་བྱེད་མ་དགོས་པ་བྱས་ནས་ཉི་མ་10་བར་དུ་ཨ་ནི་ཟུར་བཀག་བསྡད་ན་ཨ་ནི་འགྲིག་གི་འདུག་ཨ་ནི་ཟུར་བཀག་དེ་སོ་སོའི་ནང་ལ་ཡ་ཟུར་བཀག་བྱེད་ས་མཐུན་རྐྱེན་འཛོམས་ཀྱི་ཡོད་ན་ད་ག་རང་འགྲིག་གི་འདུག་ཡིན་གཅིག་མིན་གཅིག་ཟུར་བཀག་གི་བྱེད་ས་གི་སྨན་ཁང་དང་དེ་འདྲ་ལ་ཡ་ཡིན་གཅིག་མིན་གཅིག་རྙེད་དགོས་ཡ་ཅིག་སྨན་ཁང་ཞུ་ནའི་རེད། ཡང་ཟུར་བཀག་བྱེད་ས་དམིགས་བསལ་གྱི་ས་ཆ་དེ་འདྲ་བཟོས་ཡོད་ན། ཡིན་གཅིག་མིན་གཅིག་ད་དེ་འདྲ་འགྲོ་གི་མི་འདུག་སོ་སོ་ནང་ལ་མཐུན་རྐྱེན་དེ་འཛོམས་དགོས་འདུག་ཨ། སྤྱིར་བཏང་འདི་རེད་ཤག་ཡིན་ནའི་ད་འདི་མཐུན་རྐྱེན་འཛོམས་འདི་ཁག་པོ་ཆགས་ཀྱི་ཡོད་རེད། གཉིས་པ་འདི་ད་ནད་རྟགས་ཡོད་པ་ཡིན་ན་ཨ་ནི་ནད་རྟགས་འདི་ད་དམིགས་བསལ་གྱི་ཚ་བ་འདི་བརྩིས་འདུག་ཨ། ཚ་བ་འདི་ཆད་ནས་ཉི་མ་གསུམ་ཕྱིན་ཚར་བ་བྱས། ཡང་ཊེ་སི་ཊི་བྱས་ནས་ཊེ་སི་ཊི་འདི་ཏ་རིག་1་ལ་ཚེས་པ་1་ལ་ཕྱི་ཚེས་1་ལ་ཡ་ཊེ་སི་ཊི་འདི་གནང་ཡོད་ན། ཨ་ནི་ཕྱི་ཚེས་ཁ་ཚ་བཞི་ལྔ་འདུག་པ་ཅིག་ལ་ཨ་ནི་ཚ་བ་ཐག་ཆོད་པ་བྱས། དེ་ནས་ཉི་མ་གསུམ་སྒུག་ད་ཏ་རིག་7་བར་དུ་སྒུག་སོང་། ཨ་ནི་བརྒྱད་པ་འདི་ལ་ཊེ་སི་ཊི་བྱེད་དུས་སྐབས་ལ་ཨ་ནི་ནེ་གེ་ཊིབ་ཐོན་ན་མར་ཟུར་བཀག་ནས་ཐོན་ཐུབ་པ། འདི་ཁ་རས་རྒྱག་དགོས་འདུག་ཡང་ཕྱིས་སུ། དེ་འདི་འདྲ་ཅིག་གའིཌ་ལའིན་སི་འདྲ་བོ་ཅིག་འདུག་དེ་མེད་ན་ནི་ཊེ་སི་ཊི་གཉིས་པ་དེ་བྱེད་མ་དགོས་པ་བྱས། ཤར་རྒྱག་ཉི་མ་10་ཕར་ཁ་ཐུག་བཞུགས་བྱས། ཨ་ནི་དེ་ཉི་མ་བདུན་པ་ནས་ཕྱིན་ནས་བཟུང་བ་དེ་ཨ་ནི་ཚ་བ་དང་དེ་འདྲས་ཀྱི་ནད་རྟགས་མེད་ན། ཨ་ནི་ཡང་ཟུར་བཀག་ནས་གྲོལ་ཐུབ་པ་ཅིག་དེ་འདྲ་ཅིག་གནས་སྟངས་ཅིག་རེད་ཤག་ཨ་ནི་ལགས་འོང་། ད་མིད་པ་མ་བདེ་དང་གཟུགས་པོ་ཏོག་ཙམ་སྐྱོ་བོ་ཆགས་པ་དང་། གློ་ཧབ་ཧབ་རྒྱག་པ་དང་འདི་གས་ད་ཡོང་སྲིད་རེད་བ་ལ། གཙོ་བོ་འདི་ནད་རྟགས་མེད་ལབ་དུས་ག་ལ་ཚ་བ་འདི་ལ་གཞི་བཞག་དགོས་རེད། ཚ་བ་དང་ཨ་ནི་གཉིས་པ་འདི་དབུགས་བཏང་ཡ་ཁག་པོ་ཆགས་པ་དང་འདི་འདྲས་མ་ཡིན་པ་ཅིག་ལགས་འོང་། འདུག་སེ་རེད་ཤག་རྒྱ་གར་ལ་ད་ལྟ་འདུག་སེ་ཕོ་ལོ་གནང་གི་འདུག་ད་ལྟའི་ཆ་ལ་ཡང་ཅིག་ནད་གཞི་ཡང་མང་པོ་ཅིག་མགྱོགས་པོ་དྲག་འགྲོ་གི་འདུག་བ། དེ་ཡང་རྒྱུ་མཚན་ག་པར་ཆགས་ཡོད་རེད་ལགས། ད་འདི་སྤྱིར་བཏང་ཞུ་ཐུབ་ཡས་ཅིག་གསལ་པོ་གསལ་རྐྱང་ཅིག་ཁ་གསལ་གཏིང་གསལ་ཅིག་ད་scientific evidence proof ཐོག་ནས་ད་ག་རང་རྒྱུ་མཚན་གཅིག་རང་གཅིག་འདི་རེད་ཅེས་བཤད་ཁག་པོ་རེད་དེ། རྒྱུ་མཚན་ད་གསུམ་ཙམ་ལ་ཡ་མཉམ་དུ་འཛོམས་བྱས་འདུག་བྱུང་ཤག་བྱས་ན་འགྲིག་མེད་འགྲོ་ལགས། ད་འདི་ཁྱེད་རང་ཨེག་སི་པར་ཊི་ཚོ་གིས་ད་ག་རང་ཅིག་གསུང་གི་འདུག་ དང་པོ་དེ་ད་ཁོ་འབུ་འདི་རྣམ་པར་འགྱུར་བ་ཆགས་དུས་ག་ལ་ད་ཁོས་ཀྱི་ན་ཚ་འདི་འགོས་བདེ་བོ་ཡིན་པ་ལ་ཡང་ངར་ཆེན་པོ་མེད་པ་ཅིག་གཟུགས་པོའི་ནང་ལོགས་ལ་ཚ་བ་ཅིག་ལངས་ཡོང་གི་ཡོད་རེད་བ། འདི་ཤུགས་ཆེན་པོ་དེ་འདྲ་རང་མི་འདུག་ཟེར་བྱས་འདི་གཅིག་རེད་ཤག་གཉིས་པ་འདི་ད་འཛམ་བུ་གླིང་ད་ལོ་གཉིས་རིང་ག་ལ་ཡང་མི་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཨ་ནི་ནད་རླབས་གཉིས་གསུམ་བྱུང་བྱས་དུས་དེ་འབུ་དེ་འཛུལ་བྱས་ཕྱི་ལ་ཐོན་ཚར་བ། དེ་བྱས་དུས་ད་གིན་ངས་ཅིག་ཞུས་ཡིན་བསམ། Immune memory། Immune memory དེ་ཡོད་དུས་ག་ལ་ཨ་ནི་འབུ་དེ་དང་འབུ་དེ་ཏོག་དབྱིབས་ཀྱི་དགྲ་བོ་ཅིག་གསར་བ་ཅིག་སླེབས་ཡོང་དུས་ག་ལ་ཨ་ནི་གཟུགས་པོ་གི་ལམ་སང་གདོང་ལེན་བྱེད་ཐུབ་ངེས། ཨ་ནི་དེ་ནས་གལ་ཆེན་པོ་གཅིག་ལ་ད་མི་ན་མ་མྱོང་རྒྱུ་ད་དེ་འདྲ་ཡིན་ན་ནི་ཡང་ཁོ་ཚོས་ཁབ་བརྒྱབ་མྱོང་ཡོད་ན། རེད། སྔོན་ཁབ་དེ་བརྒྱབ་མྱོང་ཡོད་ན་ཡང་འདི་གས་ཕན་ཅིག་ཐོགས་ཅིག་ད་ལྟ་མེད་རྒྱུ་མཚན་འདི་གས་གསུམ་འཛོམས་པའི་དབང་གིས་ད་ལྟའི་འདི་ཨ་ནི་ཚབས་ཆེན་ཞེ་དྲག་རང་མེད་པ་ཅིག་འོ་དེ་འདྲ་ཅིག་བཤད་ཀྱི་འདུག་ལགས། འདི་འདྲ་བོ་རང་བྱས་འདུག་ལགས། ལགས་སོ། ལགས་སོ། དེ་ནས་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་གལ་སྲིད་ད་ལྟ་ཏོག་དབྱིབས་ནད་གཞི་ཕོག་བྱས་ཨ་ནི་ཕོག་པ་ཡིན་ན་ཨ་ནི་སྨན་ཁང་ལ་ཡང་ཅིག་གི་བསྟེན་གཏུགས་གནང་ཡ་དེ་ཡང་ག་དུས་འགྲོ་དགོས་ཀྱི་ཡོད་རེད། ཡང་ཁག་ཅིག་གསུང་ཡ་ལ་ཡང་ད་ཁྱེད་རང་ལ་ནད་གཞི་ཕོག་བྱས་ནད་རྟགས་དམིགས་བསལ་གྱི་མེད་པ་ཡིན་ན་ཡང་སྨན་ཁང་ལ་མ་སྐྱོད་ནས་འགྲིག་གི་རེད་དེ་འདྲ་གསུང་གི་འདུག་འདི་ག་འདྲ་འདྲ་པོ་ཆགས་ཡོད་ན། དེ་ད་ག་རང་གནང་ན་ཡག་པོ་ཡོད་རེད་ལགས། སྤྱིར་བཏང་ནད་རྟགས་རྩ་བ་རང་ནས་མེད་པ་བྱས་ཡིན་ནའི། ད་བརྟག་དཔྱད་དེ་ད་རྒྱུ་མཚན་གང་ཅི་ཅིག་ལ་བརྟེན་བྱས་བརྟག་དཔྱད་དེ་བྱས་པ་འདྲ་བོ་བྱས་ན། ཨ་ནི་ནད་རྟགས་མེད་ན་ཁོ་སྨན་དམིགས་བསལ་གྱི་མཆོད་དགོས་ཡ་དང་སྨན་པ་བསྟེན་གཏུགས་བྱེད་དགོས་པ་དེ་འདྲའི་རྩ་བ་རང་ནས་དགོས་ཀྱི་ཡོད་མ་རེད། སོ་སོ་ད་ཟུར་བཀག་དེ་བསྡད་དགོས་ར། ཟུར་བཀག་ད་སྤྱི་ཚོགས་ཀྱི་མཐུན་རྐྱེན་བསྐྲུན་བྱས་ཟུར་བཀག་ཡོད་ན་རེད། སོ་སོ་ནང་གི་ཟུར་བཀག་ལ་བྱེད་ས་ཡོད་ན་རེད། ད་གང་ལྟར་མེད་ཟུར་བཀག་ཅིག་ངེས་པར་བསྡད་དགོས་རེད། ཁོ་མ་ཁྱབ་པའི་ཆེད་དུ། སོ་སོ་དེ་དུས་ག་ལ་ཉི་མ་དང་པོ་གཉིས་པ་དེ་བརྟག་དཔྱད་གནང་བའི་གི་ཉིན་མོ་དེ་ལ་ཨ་ནི་ནད་རྟགས་མེད་པ་ཡིན་ནའི་ཡང་ཕྱིས་སུ་ནད་རྟགས་འདུག་མི་འདུག་ཅིག་སོ་སོ་སོ་གཟིགས། ཨ་ནི་གལ་སྲིད་ནད་རྟགས་ཐོན་པ་འདྲ་བོ་བྱུང་ན་ད་ཨ་ནི་ཡང་ཚབས་ཆེ་ཆུང་དང་དེ་འདྲ་ཡོད་རེད། ཨ་ནི་ཡང་སྨན་པ་བསྟེན་གཏུགས་བྱས་ཡིན་ན་གལ་ཆེན་པོ་རེད། སོ་སོ་རང་གིས་སྐྱོད་མ་ཐུབ་ནས་ཡང་ཁ་པར་བརྒྱུད་ནས་བཏང་ས་ཡོད་པ་དང་ད་དེ་འདྲའི་སྨན་ཞབས་ལ་འབྲེལ་བ་བྱེད་ས་ཡོད་པ་དང་ཨ་ནི་སྨན་ཞབས་དེ་ཚོ་གི་ན་ཚ་ཨ་ནི་ཚ་བ་དང་ཨ་ནི་དབུགས་བཏང་མ་བདེ་བ་ད་ལྟ་ལ་སོགས་པའི་གི་ཨ་ནི་སེ་ཅུ་རེ་ཤན་ལྟ་ཡ་ལ་སོགས་པའི་གི་ཨ་ནི་མོ་ནི་ཊར་ཞུ་རོགས་ང་ཚོ་ཉིན་རེ་ཉིན་རེ་ལྟ་དགོས་ཡ་དེ་འདྲའི་ཁ་ཤས་ཡོད་རེད། འདི་གས་ཅིག་ཕར་ཚུར་ཞུ་ས་ཅིག་རག་ན་ཨ་ནི་ཁོ་འདི་བྱེད་འགྲོ་གི་རེད། ག་རེ་ཟ། འགྲིག་འགྲོ་གི་རེད། འདི་བྱེད་དུས་ད་ཡང་མིན་ན་ནི་ནད་རྟགས་ཕོག་ཡོད་པ་བྱས། ཡང་ནད་རྟགས་ཧྱབ་ཙི་ཅིག་མ་ཤེས་མེད་ན་ཨ་ནི་ཡང་ཡིན་གཅིག་མིན་གཅིག་ག་རེ་ཟ། ད་འདི་མི་དར་མ་ཡིན་པ། ཨ་ནི་ན་ཚ་རྙིང་པ་ད་གཅོང་ནད་རིགས་ཁག་མང་པོ་ཅིག་ཡོད་རེད་བ། ད་དམིགས་བསལ་གྱི་སྐྲན་ནི་མ་སྐྲན་ནི་ཞུས་ན་ཨ་ནི་ཤུ་གར་གྱི་ན་ཚ། གཅིན་སྙིའི་ན་ཚ་བྱས། ཁྲག་ཤེད་ན་ཚ་ཡོད་པ། སྙིང་གི་ན་ཚ། མཁལ་མའི་ན་ཚ། མཆིན་པའི་ན་ཚ་རྙིང་པ། ཨ་ནི་ལོ་60 65་བརྒལ་མེད་ལོ་རྒན་ཡིན་པ། ཨ་ནི་གཉེན་ལ་སྤུ་གུ་འཁོར་ཡོད་པའི་གི་བུད་མེད། ཨ་ནི་ད་འབྲས་ནད་ཀེན་སར་ན་ཚ་ཞུ་དགོས་རེད་བ། དེ་འདྲའི་རྙིང་པ་ཡོད་པ། ལ་སོགས་པ་གི་ད་སོ་སོ་སྔོན་ནས་ལུས་པོ་ཐང་པོ་རང་མེད་པ་གི་གནས་སྟངས་ད་འདྲ་མིན་ཡོད་རེད་བ། དེ་གས་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཨེམ་ཆི་ཅིག་བསྟེན་གཏུགས་གནང་ན་ཡག་པོ་འདུག་བ། ནད་རྟགས་ན་ཚ་ཐོན་པ་དང་ནད་རྟགས་ཐོན་པའི་སྐབས་དེ་ལ། དེ་མིན་མི་བྱིངས་འདི་ལ་ཡ་མི་དར་མ་ནམ་རྒྱུན་གཟུགས་པོ་ཐང་པོ་ཡིན་པ་ལ་ཨ་ནི་དེ་འདྲ་ཡིན་ན་ཨ་ནི་ནད་རྟགས་ཧྱབ་ཙི་ཡོད་ནའི་ཡིན་གཅིག་མིན་གཅིག་ད་སྨན་ཁང་ཅིག་ལ་གཏུགས་ཐུབ་པ་དང་སྨན་པ་ཅིག་སྟོན་ཐུབ་པ་གནང་མ་ཐུབ་ནས་ཡིན་ནའི་འཕྲོད་ལས་པ་གཞན་པ་སུ་ལ་ཡ་དྲིས་བྱས་ད་ངས་གཟབ་གཟབ་སིག་སིག་དེ་ག་འདྲས་བྱེད་དགོས་རེད་དེ་གས་ཅིག་མཁྱེན་གནང་ན་ཨ་ནི་སྨན་དམིགས་བསལ་གྱི་ཞེ་པོ་དེ་འདྲས་གས་བཏང་ཡ་ཡོད་མ་རེད། འོ་འདི་གས་ཁག་འདི་ལ། ད་ད་ལྟ་ངས་ཧའི་རིསཀ་གུ་རུབ་ད་ལྟ་ངས་འདི་ཞུས་པ་ནང་བཞིན་གྱི་ནད་པ་ན་ཚ་རྙིང་པ་ཡོད་མཁན་འདིའི་གྲས་ལ་ཡ་ཨ་ནི་སྨན་པ་བསྟེན་གཏུགས་གནང་བྱས་ད་ཨེན་ཊི་བྷའི་རལ་དེ་འདྲས་བཏང་དགོས་འདུག་མི་འདུག་དང་ཡང་ན་ཚའི་གི་གནས་སྟངས་རྙིང་པ་ཡོད་པ་འདི་ག་འདྲས་ཡོད་མེད་འདི་ཟེར་ཡས་འདི་གལ་ཆེན་པོ་རེད་ཤག་ལགས་སོ། དེ་ནས་ད་ལྟའི་ཆ་ལ་ཡང་ཁག་ཅིག་ད་ལྟ་ནད་གཞི་ཕོག་བྱས་ཨ་ནི་སོ་སོ་ནང་ལ་བཞུགས་ནས་ད་ལྟ་སྨན་མཆོད་ནས་བཞུགས་མཁན་འདུག་ཡང་འདི་ཅིག་ཏག་ཏག་བསྡད་ཀྱི་ཡོད་རེད་པས། ད་ག་ནང་བཞིན་ཡང་ནང་ལ་སྨན་མཆོད་པའི་སྐབས་སུ་ཡང་སྨན་ག་རེ་མཆོད་ན་ཡག་པོ་ཡོད་རེད། ཨ་ལས། ལགས། ད་ནང་ལ་སོ་སོ་སྨན་མཆོད་ནས་བཞུགས་པ་ཡིན་ན་ད་གལ་ཆེ་ཤོས་དེ་ན་ཚ་དེ་ཇེ་ཆེ་རུ་དང་ཨ་ནི་སྡུག་རུ་འགྲོ་གི་ཡོད་མེད་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ད་ང་ཚོ་ཌེལ་ཊ་ནད་རླབས་འདི་གོང་གི་ནད་རླབས་འདི་ལ་ཡིན་ན་ནི་ཉི་མ་ད་ལྔ་ཙམ་ནས་འདི་ག་རེ་ཟ། ག་རེ་ཟ་ཁྲག་བརྟག་དཔྱད་བྱེད་དགོས་ཡ་དང་གལ་སྲིད་ཚ་བ་དང་དེ་གའི་འབར་བསྡད་ཡོད་ན་འོ་དེ་འདྲས་ཅིག་གསུང་གི་ཡོད་རེད། ཨ་ནི་ད་ནང་བཞིན་ད་ད་ལྟའི་འདི་འདྲ་བོ་འདྲ་བོ་བྱས་བྱས་ད་ལྟའི་ངས་གོང་དུ་ཞུས་ཡིན། ནད་རྟགས་ཆོད་ཡས་དེ་ཕལ་ཆེར་ཉི་མ་བཞི་ལྔ་ནས་ནད་རྟགས་ད་ཚ་བའི་གི་ནད་རྟགས་དེ་དང་དེ་ཞུ་གི་ཡོད་རེད། ཕལ་ཆེར་ཚ་བ་དེ་ཚོ་ཉུང་དུ་ཕྱིན། དབུགས་བསགས་ཡས་དེ་ཚོའི་གི་འགོ་མ་བཙུགས་པ་བྱས། འོ་ཨ་ནི་གློ་དེ་ཚོའི་ཉུང་རུ་ཕྱིན་བྱས་དེར་འགྲོ་འདུག་ཞུས་ཡིན། ད་ད་ལྟ་འདི་ཞུ་གི་ཡོད་རེད། ཉི་མ་གསུམ་བཞི་ནས་ད་དུང་ཨ་ནི་ག་རེ་ཟ། ད་ངས་འདི་མི་བྱིངས་འདི་ལ་ཞུ་གི་ཡོད་རེད། ད་high risk འདི་ལ་ཡིན་ན་ཁོ་ཏོག་ཙམ་མ་འདྲ་ཡོད་རེད། མི་བྱིངས་འདི་ལ་གཟུགས་པོ་ནམ་རྒྱུན་ནས་བདེ་པོ་ཐང་པོ་ཡིན་པ་དང་ལོ་རྒན་ཆེན་པོ་མ་ཡིན་པ་དེ་འདྲ་ཡིན་ན། ཨ་ནི་ཉི་མ་བཞི་ལྔ་ཅིག་ལ་ཚ་བ་ནད་རྟགས་ཆོད་འགྲོ་གི་ཡོད་ན་ཨ་ནི་ཁྱེད་རང་ཕལ་ཆེར་དྲག་འགྲོ་གི་འདུག་ཨ་ནི་ཚབས་ཆེན་གང་ཡང་བྱེད་དགོས་མི་འདུག་གློ་རྒྱབ་དབུགས་བཏང་མ་བདེ་འདི་འདྲ་ཡོད་ན་ནི་ཡང་སྨན་པ་བསྟེན་གཏུག་ཅིག་བྱེད་དགོས་རེད་བ། དེ་གཅིག་དེ་འདུག་བྱས་ཨ་ནི་ད་སྨན་འདྲ་བོ་འདི་ལ་ད་འདིའི་གྲས་འདི་ལ་སྨན་དམིགས་བསལ་གྱི་antiviral སྨན་འདི་འདྲ་གང་ཡང་མཆོད་དགོས་མི་འདུག་ད་high risk group ཡོད་མཁན་ཡིན་ན་ཨ་ནི་antiviral ད་ལྟ་ཐོན་ད་གསར་པའི་གྲས་རེད། ཟླ་བ་ཁ་ཤས་ཤིག་ནང་ནས་བེད་སྤྱོད་བཏང་ཡ་དེ་འགོ་བཙུགས་ཡོད་རེད། རྒྱ་གར་གཞུང་གི་ཡིན་ནའི་ད་སྨན་གྱི་སྡེ་ཚན་ཞུ་དགོས་རེད། ག་རེ་ཟ་pharmaceutical company གི་ད་དེ་འདྲའི་གི་ཐོག་ནས་approve ཡོད་པའི་གི་སྨན་Molnupiravir ཟེར་ཡོད་རེད། འོ་འདི་ད་ད་ལྟ་ཉེ་ཆར་རྒྱ་གར་བཟོ་གྲྭ་ཁག་མང་པོ་ཅིག་གིས་བཟོ་སྐྲུན་བྱས་བྱས་ད་ལྟ་རྒྱལ་ས་ཆེ་ཁག་ལ་ནི་ལོས་རག་གི་འདུག་མང་པོ་ཅིག་འོ་འདི་འདྲས་ཀྱི་བེད་སྤྱོད་བཏང་ཡ་ཡོད་རེད། འོ་འདི་ད་ཨེམ་ཆི་བསྟེན་གཏུགས་བྱས་བྱས་ཨེམ་ཆི་རང་གིས་prescribe ཕྱིན་ཏེ་ད་བྱེད་བྱས་གནང་ན་མ་གཏོགས་སོ་སོ་སོ་འདུག་སྨན་བཙོང་ས་ལ་ཕྱིན་བྱས་ཉོ་ཡས་ད་འདི་ཡོད་མ་རེད། ཁོ་ཡང་བཏང་མ་ཆོག་པའི་གི་འདི་འདྲས་ཀྱི་གནས་སྟངས་ཁ་ཤས་ཡོད་རེད། འདི་བྱེད་དུས་ཨེམ་ཆི་རང་གིས་བཏང་བྱས་Molnupiravir ཟེར་ཅིག་ད་འདི་high risk group ད་འདི་ངས་ཞུས་ཡིན། དེ་གས་ཡིན་ན་སྔ་ས་ནས་ཉི་མ་དང་པོ་དང་པོ་ལ་མ་བཏང་བ་ཡིན་ནའི་གཉིས་པ་གསུམ་པ་ནས་རྦད་དེ་བཏང་ཐུབ་ན་ཨ་ནི་ཁོ་སྡུག་ཏུ་མ་འགྲོ་ཡས་ཀྱི་བཀག་གི་འདུག་སྤྱིར་བཏང་འདི་ལས་ཀ་བྱེད་སྟངས་འདྲ་བོ་འདི་ནང་ལོགས་ལ་འབུ་འདི་ད་ནད་འབུ་ཅིག་ཡོད་རེད་བ། ཏོག་དབྱིབས་ཀྱི་ནད་འབུ་འདི་ཁོ་མར་གྲངས་ཀ་ཉུང་དུ་བཏང་ཁོ་མར་འཕེལ་རྒྱས་འགྲོ་མ་བཅུག་ཡས་ཀྱི་ལས་ཀ་དེ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ན་ཚ་དེ་ལྗིད་ཆེན་པོ་མ་ཆགས་སྔོན་ནས་འབུ་འདི་མང་པོ་ཅིག་འཕེལ་རྒྱས་ཤུགས་ཆེན་པོ་འཕེལ་རྒྱས་མ་འགྲོ་སྔོན་ནས་ཕར་བཀག་ཡས་ཅིག་འོ་འདུག་སེ་བྱས་བྱས་ལས་ཀ་བྱེད་དུས་ག་ལ་ཨ་ནི་འདི་བཏང་ཐུབ་ན་སྔ་ས་ནས་བཏང་ཐུབ་ན་ཉི་མ་ལྔ་གི་ནང་ཁུལ་ལ་བཏང་དགོས་རེད། ན་ཚ་ནད་རྟགས་ཐོན་པ་ནས་ནད་རྟགས་ཐོན་པ་ཉི་མ་དང་པོ་དེ་ངོས་བཟུང་ཡས་དེ་གལ་ཆེན་པོ་རེད། དེ་རིང་འདྲ་བོ་ཅིག་ན་ང་དེ་མགོ་ན་ཐིང་ཐིང་འདྲ་བྱས་མིད་པ་ཏོག་ཙམ་མ་བདེ་བྱས་གཟུགས་པོ་ཉོབ་ཐིང་བསྡད་ཡོད་ན་ད་དེ་ཉིན་མོ་དེ་འགོ་བཙུགས་རེད། ངས་ཁ་ཤས་ངས་ད་གིན་ཞུས་ཡིན། ཉི་མ་དང་པོ་གཉིས་པ་ལ་ཁ་ཤས་ཚ་བ་མེད་མཁན་འདྲ་བོ་ཅིག་ཉི་མ་དང་པོ་གཉིས་པ་དེ་འདྲ་བྱས་མ་བདེ་འདྲ་བོ་ཅིག་མིད་པ་ཏོག་ཙམ་མ་བདེ་འདྲ། ཉི་མ་གཉིས་པ་གསུམ་པ་ལ་བར་འདི་འདྲའི་འདི་ནས་ཚ་བ་ཏོག་ཙམ་གྲང་ཤུམ་རྒྱག་མཁན་འདུག་ཁ་ཤས་འདི་འདྲའི་མང་པོ་འདུག་འདི་འདྲ་ཡིན་དུས་ག་ལ་ན་ཚ་འདི་ངོས་བཟུང་ས་དེ་ཉི་མ་དང་པོ་འདི་ད་གཟུགས་པོ་མ་བདེ་བྱུང་བ་འདི་ལ་ངོས་བཟུང་དགོས། དེ་བྱེད་དུས་ད་ཉི་མ་འོ་གསུམ་གྱི་ནང་ཁུལ་ལ་བཏང་ཐུབ་ན་ཨ་ནི་དཔེ་ཕན་པོ་འདུག་ཨ་ནི་སྨན་འདི་ཉི་མ་ལྔ་གི་སྨན་བཏང་ཡས་ཅིག་ཡོད་རེད། ཨ་ནི་side effect ད་འདི་འདྲའི་ཞེ་པོ་ཞེ་པོ་རང་གང་ཡང་མི་འདུག་དེ་ཡིན་ནའི་བཏང་མ་ཆོག་སའི་གི་གནད་འགག་འདི་འདྲའི་ཁ་ཤས་ཅིག་ཡོད་རེད། འདི་གས་འདི་བཏང་ད་ཨ་ནི་འདི་གལ་སྲིད་བཏང་བ་འདྲ་བོ་བྱས་ན་ཡང་། བཏང་ཚར་བའི་རྗེས་ལ་འཛེམ་ཟོན་བྱེད་དགོས་ཡ་དེ་འདྲའི་ཁ་ཤས་ཅིག་ཡོད་རེད། འོ་དེ་འདྲས་འདུག་ད་ངས་དཔེ་མཚོན་ཙམ་ཞུས་ན། Pregnant woman ཡིན་ན་འདི་སྨན་བཏང་ཆོག་གི་ཡོད་མ་རེད། ལོ་18 མ་འདབ་ཡིན་ན་བཏང་ཆོག་གི་ཡོད་མ་རེད། འོ་འདི་ལ་སོགས་པའི་ད་དེ་འདྲས་ཤེས་དགོས་ཡ་ཁ་ཤས་ཅིག་ཡོད་རེད། ད་ཨེམ་ཆི་སྨན་པ་རང་གི་ཨ་ནི་ལམ་སྟོན་འོག་ལ་སྨན་འདི་མཆོད་དགོས་ཀྱི་ཡོད་རེད། ལགས་སོ། ཡང་ད་ལྟ་ནད་རྟགས་ཡང་ཕྲ་ལ་ཕྲན་བུ་ཐོན་བསྡད་པ་ཡིན་ན་དཔེར་ན་ཆ་བཞག་ན་གློ་སྐམ་པོ་དེ་འདྲས་རྒྱག་པ་རེད། ཡང་ཚ་བ་ཏོག་ཙམ་དེ་འདྲས་ཡོང་བ་ཡིན་ན་སྐབས་དེ་དུས་ཡང་སྨན་ག་རེ་འདྲ་མཆོད་ན་ཡག་པོ་རེད་ལགས། ལགས་སོ། ད་ཉི་མ་དང་པོ་ནས་ལྔ་པའི་བར་དུ་ཞུ་དགོས་རེད། འདི་བར་ལ་ནི་ཚ་བའི་སྨན་མཆོད་ཡས་རེད། ཨ་ནི་ང་ཚོ་ཕྱི་ལུགས་ཐོག་ནས་སྨན་འདིའི་མིང་ལ་ཡང་པེ་ར་སི་ཊ་མོལ་ཞུ་གི་རེད། ཨ་ནི་ཁྲོམ་ར་ལ་མིང་འདྲ་མ་འདྲ་ཐོག་ནས་ཡོད་རེད་འདི། ཀྲོ་སིན། ཌོ་ལོ། ལ་སོགས་པའི་གི་ད་མིང་ད་དུང་མིང་འདྲ་མ་འདྲ་བཏགས་ཡོད་རེད་བ། འདི་ར་ཡིག་རེད་འདི་རེད། གལ་སྲིད་འདི་གི་ཚ་བ་དང་གྲང་ཤུམ་དང་འདི་གའི་བཅག་མ་ཐུབ་པ་ཡིན་ན་ཨ་ནི་སྨན་ཐོད་པ་འདི་འདྲ་བཏང་ཡ་འདི་འདྲ་སྔོན་མ་བཏང་བ་ནང་བཞིན་རེད། ད་ལྟ་Mefenamic acid Meftal ལབ་ཡ་ཅིག་ཡོད་རེད། ད་ཕྱི་ལོགས་ནས་ཉོས་པ་ཡིན་ན་འདི་བེད་སྤྱོད་ཕོན་ཆེན་པོ་བཏང་གི་རེད། ད་ནང་བཞིན་ཨ་ནི་ཟུག་འཇག་གི་རིགས་ཡང་སྨན་ཁ་ཤས་ཅིག་ཡོད་རེད། འདི་གས་དེ་བེད་སྤྱོད་བཏང་ནའི་འགྲིག་གི་རེད། ལགས་སོ་ལགས་སོ། ལགས་སོ། ད་ཡིན་ནའི་ཉི་མ་ད་ལྟ་ཞུ་ཡས་ལ་འོང་དགོངས་དག་ཉི་མ་ད་ཉི་མ་བཞི་ལྔ་ནས་ཚ་བ་ཐག་ཆོད་ཀྱི་མེད་ན་ནི་ད་ནམ་རྒྱུན་དར་མ་ཡིན་པ་ཡིན་ནའི་ནས་ན་ཚ་རྙིང་པ་འདྲ་མེད་པ་ཡིན་ནའི་ད་དེ་དུས་སྨན་པ་བསྟེན་གཏུགས་བྱེད་དགོས་ཀྱི་རེད། ད་ལྟ་ངས་ཞུ་ཡས་ནན་ཏན་ཞུ་ཡས་ཅིག་ལ། ལགས་སོ། ལགས་སོ། ད་ངས་སྨན་པ་སྙན་གྲགས་ལགས་ལ་དྲི་བ་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཡ་ད་ནད་གཞི་འདི་ཁག་ཅིག་གིས་ཆེད་ལས་པ་ཁག་ཅིག་གིས་ག་རེ་གསུང་གི་ཡོད་ན་ད་ནད་གཞི་འདི་མེད་པ་ཆགས་ཀྱི་མ་རེད། ད་འདི་མཉམ་དུ་དེ་ཡ་ལ་གོམས་གཤིས་འཇགས་དགོས་ཀྱི་ཡོད་རེད། ཡང་ཁག་ཅིག་གིས་གསུང་ཡ་ལ་ཡང་ད་འདི་ཅིག་རིམ་པས་ཀྱིས་ཡལ་འགྲོ་གི་རེད། ད་ནད་ཡམས་འདི་སོང་ཙང་ཡང་སྨན་པ་སྙན་གྲགས་ལགས་འདི་ཐད་ལ་ཡང་དགོངས་ཚུལ་ག་རེ་ཞིག་ཡོད་ན་ལགས། ལགས། ད་ག་རང་ངས་ཀྱིས་ད་ག་རང་གོ་ཐོས་བྱུང་སོང་། སྤྱིར་བཏང་ཝའི་རལ་ད་ལྟ་འདི་ན་ང་ཚོ་ད་ནད་འབུ་འདི་རིགས་འདྲ་མི་འདྲ་མང་པོ་ཅིག་བརྩི་གི་རེད་བ་ལ། འདི་དེ་ཝའི་རས་ལབ་ཡ་དེ་རེད་བ། ཝའི་རལ་ན་ཚ་འདི་ཨེ་འདྲས་དང་པོ་ཡོང་བའི་སྐབས་ལ་ད་མིའི་གཟུགས་པོ་ནང་ལོགས་ལ་སྔ་མོ་འཛུལ་མ་མྱོང་རྒྱུ་ཅིག་ད་གསར་པ་ཅིག་ཡར་འཛུལ་ཡོང་དུས་སྐབས་ལ་ཁོ་དང་པོ་འཛུལ་ཡོང་བའི་སྐབས་ལ་ཁོ་ཨ་ནི་ད་ལྟ་ནད་རླབས་ནང་བཞིན་ཡོང་བྱས་ཤུགས་ཆེན་པོ་ཅིག་མི་མང་པོ་ཅིག་སྡུག་ཅག་ཞེ་པོ་ན་ཨ་ནི་གྲོངས་མཁན་མང་པོ་བྱས་དེ་འདྲ་བྱས་བྱས་ཡོང་། ཨ་ནི་ག་ལེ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 ་བྱེད་དུས་སྐབས་ལ་འབུ་དེ་ཡས་ཁོ་འཚོ་དགོས་ཀྱི་ཡོད་རེད་བ། ད་ཁོ་གསར་པ་ཅིག་སླེབས་རེད་དེ་ཁོ་འཇིག་རྟེན་འདི་ལ་འཚོ་དགོས་དུས་ད་ཁོ་གི་བརྟེན་ས་གཟུགས་པོ་ཅིག་དགོས་རེད་བ། ད་གཟུགས་ཅིག་ཁོ་ཁོ་རང་གི་པར་ཊི་ཀལ་འདྲ་བོ་ཅིག་རེད་བ། ཁོ་ཁོ་རང་སོ་སོ་གི་འཚོ་ཐུབ་ཀྱི་ཡོད་མ་རེད། ཁོ་འཚོ་ས་གི་འཛུལ་ས་ཅིག་དགོས་ཀྱི་ཡོད་རེད། ད་སེམས་ཅན་ཡིན་ན་མི་ཡིན་ན་ཅིག་དེ་བྱེད་དུས་ད་འཛུལ་ས་འདི་རག་དུས་ག་ལ་ད་ཁོ་འཚོ་དགོས་དུས་ཁོ་ངར་མ་ཞེ་པོ་བྱས་བྱས་མི་འཛམ་བུ་གླིང་གི་མི་ཚང་མ་གཏོང་བཅུག་པ་ཡིན་ན་ཁོ་རང་འཚོ་གི་མ་རེད་བ། དེ་བྱེད་དུས་ག་ལ་ཁོ་འཚོ་དགོས་ཀྱི་ཡོད་རེད། ད་ཁོ་གི་འཚོ་དགོས་དུས་ཁོ་ད་མཉམ་དུ་མཉམ་དུ་ཅིག་བསྡད་ཡ་ཅིག་རེད། ད་གཟུགས་པོའི་ནང་ལོགས་ལ་ཁོ་ཁོ་རང་གི་ངར་དེ་ཏོག་ཙམ་ཆུང་རུ་ཕྱིན། མི་དེ་ཚོ་ཡ་ད་འབུ་འདི་ག་འདྲ་ཡོང་དུས་ག་ལ་ད་གིན་ཞུས་པ་ནང་བཞིན་ཨི་མིའུན་མེ་མོ་རི་ཐོག་ནས་ཨ་ནི་སོ་སོ་གཟུགས་པོ་ལ་གནོད་སྐྱོན་ཤུགས་ཆེན་པོ་ཅིག་བཏང་མ་བཅུག་པ་བྱས། འབུ་དེ་ཁོ་རང་གི་ད་འཛུལ་སའི་གཟུགས་པོ་དེ་ཨ་ནི་ག་ཚོད་མང་ང་དང་ག་ཚོད་ཡུན་རིང་ང་གནས་ར་ནས་འབུ་དེ་ཁོ་རང་འཚོ་ར། དེ་བྱེད་དུས་ད་མཉམ་དུ་མཉམ་དུ་བསྡད་འདྲ་བོ་ཅིག་རེད་ཤག་ལགས། ད་ཕྱིས་སུ་དེ་འདྲའི་ན་ཚ་དེ་ད་འགྱུར་ལྡོག་ཆེན་པོ་ཅིག་ཕྱིན་བྱས་ཡང་ནད་རླབས་ཤུགས་ཆེ་ཅིག་དང་ངར་ཅིག་ཡོད་ན་མ་སྲིད་པ་ད་མ་རེད། དེ་ཡིན་ནའི་ད་ཕྱིས་སུ་ནད་རླབས་དེ་འདྲ་སྔོན་མ་དེ་བ་ལས་ད་ལོ་100་གོང་ལ་ནད་རླབས་ཤུགས་ཆེན་པོ་ཅིག་བྱུང་ར། སི་པེ་ནིཤ་ཕུ་ལུ། དེའི་སྐབས་ལ་འོ་དེ་འདྲའི་ད་ག་རང་རེད་ཤག་པེན་ཌེ་མིག་འདི་ལ། ནད་རླབས་དང་པོ་དེ་ཡོང་དུས་ག་ལ་ཨོ་བྱས། གཉིས་པ་གསུམ་པ་དེ་ངར་མ་ཅིག་བྱས། མི་མང་པོ་ཞེ་པོ་ཅིག་གྲོངས། དེ་ནས་གསུམ་པ་བཞི་པ་ནས་མར་ཨ་ནི་མར་ཞི་འཇམ་པོའི་ཐོག་ནས་ཡ་ཨ་ནི་ན་ཚ་ཧབ་ཧབ་ན་བྱས་མི་གྲོངས་ཡ། དེའི་སྐབས་ལ་ཝེག་སིན་དང་ཁབ་སྔོན་ཁབ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་ནས་ཁོ་འགྲོ་སྟངས་ཅིག་དེ་འདྲས་ཅིག་ཕྱིན་ཤག་དེ་བྱེད་དུས་ད་དེ་འདྲས་ཅིག་རང་བཞིན་ཅིག་ཡིན་པ་ཅིག་ད་ཉམས་མྱོང་གི་ཐོག་ནས་ཚན་རིག་པ་འདྲས་ཅིག་གསུང་གི་འདུག་ལགས། ད་དེ་གཟུགས་པོ་ལ་ཁོ་ཅིག་མཉམ་དུ་མཉམ་དུ་བསྡད་ཡ་རེད་ཞུ་ཡས་དེ་ལགས། དེ་འདྲ་བོ་རེད། ལགས་སོ། སྨན་པ་སྙན་གྲགས་ལགས་ལ་ད་ནི་བཀའ་འདྲི་ཞུ་ཡས་དེ་ཙམ་ཅིག་ཡིན། ཡང་སྨན་པ་ལགས་ངོས་ནས་ཡང་ཅིག་གསུང་ཡ་ལྷག་པ་འདྲ་ཞུས་ན། ལགས་སོ། ད་གཞན་པ་དམིགས་བསལ་གང་ཡང་ཞུ་ཡས་མི་འདུག་ད་ད་ལྟ་རང་ང་ཚོ་བཀའ་མོལ་བྱུང་སོང་། ཨ་ནི་མིའི་གཟུགས་པོའི་ནང་ལ་ལྷག་ཡས་ཅིག་རེད། ཨ་ནི་ཡང་སྒོས་ད་ལྟ་ནད་ཡམས་གཉིས་པ་འདི་ཨོ་མི་ཀྲོན་འདི་མི་འཛམ་བུ་གླིང་མིའི་གཟུགས་པོ་ཚང་མའི་ནང་ལོགས་ལ་ཡ་ཨ་ནི་འཛུལ་ཡས་ཅིག་རེད་ཤག་དེ་བྱེད་དུས་ད་གནས་སྐབས་ཅིག་མ་གཏོགས་ད་ང་ཚོ་ལོག་ཌའུན་དང་གཟབ་གཟབ་སིག་སིག་བྱེད་དུས་ག་ལ་ཕར་ཅིག་ཡ་རྒྱང་ཡ་དང་ཨ་ནི་དེ་འདྲ་ལ་ཕན་གྱི་འདུག་དེ་བྱེད་དུས་ད་གང་ལྟར་མེད། མཐའ་དོན་ཞུ་ཡས་འདི་ལ། ད་ང་ཚོ་གི་དམིགས་བསལ་གྱི་ད་ལོ་རྒན་པ་དང་ཨ་ནི་ན་ཚ་འདྲ་མི་འདྲ་ཡོད་དེ་གས་དེ་ནམ་རྒྱུན་དུ་ནས་འཕྲོད་བསྟེན་ཡག་པོ་བསྟེན་ཡ་དང་ཨ་ནི་ཟས་སྤྱོད་དང་དེ་གས་ལ་ཡ་མ་ནོར་བ་བྱས་བྱས་ཚལ་ཤིང་ཏོག་ཟ་བྱས་སོ་སོའི་རང་བཞིན་གྱི་གཟུགས་པོའི་གི་ད་ན་ཚ་ལ་འགོག་ལན་བྱེད་ཡས་ཀྱི་ནུས་པ་དེ་འཕེལ་རྒྱས་བཏང་ཡ་དང་འོ་དེ་འདྲའི་ཐོག་ལ་ཡ་འབད་བརྩོན་གནང་ན་མ་གཏོགས་གཞན་ཅིག་གི་སྡུག་ཅག་ཅིག་ན་ཚ་ན་ད་སྨན་འདྲ་མི་འདྲ་ཅིག་ཐབས་ཤེས་ད་ཡོད་རེད་དེ། ཡིན་ནའི་100%་ཅིག་ཡང་ཅིག་སྲོག་བརྟན་པོ་ཡོང་བ་དང་དེ་འདྲ་ལ་ཡ་ངེས་པ་མེད་དུས་ག་ལ་ད་རྒྱུན་དུ་ནས་འཕྲོད་བསྟེན་སྟོན་ཡ་འདི་ལ་ཡག་པོ་ཅིག་གནང་ན་ཨ་ནི་དེ་ག་རེ་ཟ་ན་ཚ་དེ་འདྲའི་སྡུག་ཅག་མ་ཆགས་ཡ་དང་དེ་འདྲའི་གི་ཨ་ནི་ཁེ་ཕན་ཅིག་ཏན་ཏན་འདུག་ལགས། ཐུགས་རྗེ་གནང་། ལགས་སོ། ལགས་སོ། ད་ལན་དུས་ཚོད་རྐྱེན་པས་ལས་རིམ་འདི་མཇུག་སྒྲིལ་གྱི་ཡིན། སྨན་པ་སྙན་གྲགས་ལགས་ནས་ང་ཚོ་དུས་བཀའ་འདྲི་ཞུ་ཡ་ལ་ཡ་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།